ཨེ་འདི་ཅིག་མི་མང་ཚང་མ་ལོག་ལ་ཡ་ཨེ་ནི་ཞུ་ཡ་རེད་ཡ། སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་ཅིང་། བདེ་ལ་ནམ་ཡང་ཆོག་ཤེས་མེད་པ་ནི། བདག་དང་གཞན་ལ་ཁྱད་པར་ཡོད་མིན་ཞེས། གཞན་བདེ་དགའ་བ་སྐྱེད་པར་བྱིན་གྱིས་རློབས་ཟེར་ནས་གསུངས་དུས་ཙང་ནས། སྲོག་ཆགས་འབུ་སྲིན་ཚུན་ཆད་ལོ། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཚང་མ་གཅིག་པ་རེད་འདུག་ག་ཨེ་ནི་ང་རང་ཚོ་མི་ཆ་བཞག་ན་དེ་བས་ཀྱང་ནས་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཚང་མ་གཅིག་པ་རེད་བ། ད་ང་རང་ཚོ་མི་ལ་ཡ་ཁོ་བསམ་བློ་གཏོང་ཡག་ཅིག་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ཁོ་ཅིག་སྡུག་བསྔལ་སེལ་ཐབས་འདི་ཡང་འཕྲལ་སེལ་གྱི་མཐོང་བ་མངོན་གྱུར་ཙམ་མ་ཡིན་པ་ཅིག་གང་ལྟར་ཅིག་ཐབས་ཤེས་བྱས་ནས་སྡུག་བསྔལ་ཉུང་རུ་གཏོང་ཡག་དང་བདེ་བ་མང་རུ་འགྲོ་ཡག་ཅིག་གི་ང་ཚོ་ཐབས་ཤེས་བྱེད་ཡག་ཅིག་ད་མི་ཡིས་བྱེད་ཀྱི་ཡོད་རེད། ཨེ་ནི་དེ་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་གི་ཐབས་ཤེས་བྱེད་ཡག་ཅིག་བསམ་བློ་ཞིག་བཏང་གི་ཡོད་རེད་དེ། ཡིན་ནའི་མང་པོ་ཅིག་གིས་བསམ་བློ་རྒྱ་ཆུང་ཆུང་ཅིག་གིས་སོ་སོའི་ཁོར་ཡུག་གི་ཨེ་ནི་གནས་ཚུལ་རྐྱང་རྐྱང་ཅིག་བསམ་བློ་བཏང་བསྡད་པ་མ་གཏོགས་རྒྱ་ཆེ་ས་ནས་བསམ་བློ་བཏང་ཐུབ་ཀྱི་མི་འདུག་ག་ད་ང་ཚོ་འཛམ་བུ་གླིང་འདི་སྒང་ལ་མི་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་དེ། ཡིན་ནའི་རྙོག་དྲ་མང་པོ་ཅིག་ང་རང་ཚོ་མི་ཡིས་བཟོས་པ་དེ་གསལ་པོ་ཤར་བ། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་པ་རེད་དེ། ཡིན་ནའི་བསམ་བློ་རྒྱ་ཆེ་ས་ནས་བསམ་བློ་བཏང་མ་ཐུབ་པ་བྱས་ནས། འཕྲལ་སེལ་འཕྲལ་སེལ་གྱི་བསམ་བློའི་སྒང་དུ་བྱས་ནས་འགྲོ་དུས་ཅིག་བསམ་བློ་སྦུ་སུ་དོག་པོ་ཅིག་དང་། ཨེ་ནི་རྒྱ་ཆུང་ཆུང་ཅིག་གི་སྒང་ནས་ཨེ་ནི་ང་རང་ཚོ་ཐབས་ཤེས་བྱེད་ཀྱི་ཡོད་རེད། འཛམ་བུ་གླིང་འདི་སྒང་གི་མི་དེ་ཡི་དེ་ཚང་མ་ལོ། གང་ལྟར་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་དེ། ཡིན་ནའི་འཛམ་བུ་གླིང་འདི་སྒང་ལ་མི་ཡིས་རྙོག་དྲ་བཟོས་པ་ནང་བཞིན་ཅིག་སྲོག་ཆགས་གཞན་དག་སུ་གཅིག་གིས་རྙོག་དྲ་དེ་འདྲ་བཟོ་གི་མི་འདུག་ག་བྱས་ཙང་ང་རང་ཚོ་མི་ལ་ཡ་བསམ་བློ་གཏོང་ཡག་གི་རྣམ་དཔྱོད་ཅིག་ཡོད་རེད་དེ། ཁོ་རྣམ་དཔྱོད་འདི་བེད་སྤྱོད་བྱེད་ཡག་དེ་མིག་རྒྱང་ཐུང་ཐུང་ཅིག་གིས་བསམ་བློ་སྦུ་སུ་དོག་པོ་ཅིག་གིས་བཏང་ནས་ཨེ་ནི་འཕྲལ་སེལ་གྱི་སྡུག་བསྔལ་སེལ་ཐབས་དང་ཅིག་གི་བདེ་བ་སྒྲུབ་ཐབས་ཅིག་གིས་བྱེད་བསྡད་ཡག་ཅིག་གིས། བྱས་ཙང་འཛམ་བུ་གླིང་འདི་སྒང་ལ་ཡ་ཨེ་ནི། དཔེར་ན་འདས་པའི་ལོ་ད་བརྒྱ་ཕྲག་ཁ་ཤས་རིང་ལ་ཡ་དམག་ཆེན་དང་པོ་བརྒྱབ་ཡ། དམག་ཆེན་གཉིས་པ་རྒྱག་ཡ། ད་དམག་ཆེན་གསུམ་པ་ལ་ཚང་མ་ལོག་གི་དཔེ་གྲ་སྒྲིག་རུ་བྱས་ནས་བྱེད་བསྡད་ཡ། ཨེ་ནི་རང་རྒྱལ་གཞན་ཕམ་བྱེད་ཡག་གི་དོན་དག་ལ་རྡུལ་ཕྲན་མཚོན་ཆ་ལ་ཕ་གིར་ད་དོ་སྣང་བྱེད་བསྡད་ཡ་ཅིག་གིས་བྱེད་བསྡད་ཀྱི་འདུག་ག་ང་རང་ཚོ་མིས་ལྷན་སྐྱེས་ཀྱི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པའི་ཐོག་ལ་ཨེ་ནི་མིའི་རྣམ་དཔྱོད་ཀྱི་བེད་སྤྱོད་ཕྱིན་ཅི་ལོག་ལ་བྱས་ནས་སྡུག་བསྔལ་སེལ་ཐབས་རྒྱ་ཆེ་ས་ནས་བསམ་བློ་མ་བཏང་། འཕྲལ་སེལ་གྱི་དགྲ་དང་གཉེན་ཟེར་ཁོའི་ཐོག་ནས་སོ་སོ་ཅིག་མ་དགའ་སའི་དགྲ་དེ་མེད་པ་བཟོ་ཡག་གི་ཐ་ན་རྡུལ་ཕྲན་མཚོན་ཆ་ཚུན་ཆད་ལ་བསམ་བློ་བཏང་ཡག་ཅིག་བྱེད་ཀྱི་ཡོད་རེད། དེ་བྱས་ནས་རང་གཞན་གཉིས་ཕུང་རེད་མ་གཏོགས་ཀུན་ལ་ཡ་བདེ་བ་ཅིག་ཡོང་ཐུབ་ཡག་མི་འདུག་ག་བྱས་ཙང་ད་ང་ཚོ་འདས་པའི་ལོ་རྒྱུས་ལ་འདུག་ཞིབ་འཇུག་བྱས་ནས་ད་ད་ཆ་ང་ཚོ་ག་རེ་བྱེད་དགོས་རེད་ལབ་ན། ཅིག་མི་ཚང་མ་ལོག་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་ཡིན་དུས་ཙང་ནས་ཚང་མ་ལོག་ལ་ཡ་ཅིག་གི་བདེ་སྐྱིད་ཡོང་ཡ་ཅིག་དང་། རྙོག་དྲ་མ་ཡོང་ཡ་ཅིག་གི་ད་དེ་ང་ཚོ་བསམ་བློ་བཏང་དགོས་ཡ། མིའི་རྣམ་དཔྱོད་ཅིག་ཡོད་པ་ཡིན་དུས་ཙང་ནས་ད་དེ་བསམ་བློ་བཏང་དགོས་ཀྱི་ཡོད་རེད། ང་དེ་འཛམ་བུ་གླིང་གི་ལོ་རྒྱུས་དུ་ཕྱི་མིག་ཅིག་བལྟས་པ་ཡིན་ན། དངོས་གནས་དྲང་གནས་ དཔེ་ཡི་རང་བྱ་ཡག་རེད་ཤག་དམག་འཁྲུག་ལ་དོ་སྣང་བྱས་ནས་གོ་མཚོན་འདྲ་མི་འདྲ་ཞེ་པོ་ཅིག་བཟོས་ནས་དེ་འདྲ་བྱེད་ཀྱི་འདུག་ག་ད་ང་ཚོ་མ་འོངས་པ་ལ་ཡ་དེ་འདྲས་ཀྱི་དམག་འཁྲུག་གོ་མཚོན་འདྲ་མི་འདྲ་བེད་སྤྱོད་བྱས་ནས་དམག་འཁྲུག་དེ་འདྲ་ཅིག་ད་མ་ཡོང་ཡ། འཛམ་བུ་གླིང་འདི་སྒང་གི་མི་ཚང་མ་ལོ། གང་ལྟར་ཅིག་གི་འགྲོ་བ་མི་གཅིག་གྱུར་གྱི་ཐོག་ནས་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་ཡིན་དུས་ཙང་ནས་ཚང་མ་ལོག་ལ་ཡ་བདེ་བ་ཅིག་གི་འཛམ་བུ་གླིང་གི་མི་དུང་ཕྱུར་ཁ་ཤས་ཤིག་ཡོད་པ་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་རེད་མ་གཏོགས་ཨེ་ནི། ཅིག་ཉུང་ཤས་ཅིག་གིས་རང་རྒྱལ་གཞན་ཕམ་གྱི་བསམ་བློའི་ཐོག་ནས་བསམ་བློ་སྦུ་སུ་དོག་པོ་ཅིག་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། འདི་ང་ཚོ་བསམ་བློ་རྗེས་ལུས་རེད་ཤག་ད་ང་རང་ཚོ་ནམ་རྒྱུན་ཁ་ནས་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད། སྔོན་ལ་སེམས་ཅན་ཐམས་ཅད་འབུ་སྲིན་ཚུན་ཆད་ལོ་ཐེ་བ་ཅིག་གིས་སེམས་ཅན་ཐམས་ཅད་སྔོན་ལ་བསམ་མ་ཐུབ་ནས་མི་ཡི་འགྲོ་བ་འདི་གྱིས་འདི་ང་རང་ཚོ་གཅིག་གྱུར་གྱི་འདུ་ཤེས་ཐོག་ནས་ཨེ་ནི་གཅིག་གིས་གཅིག་ལ་རོགས་བྱེད་ཡག་ཕན་བཏགས་ཡག་མ་གཏོགས་གནོད་པ་སྐྱེལ་ཡག་མ་ཡོང་ཡག་ཅིག་གིས། ད་འདི་ང་ཚོ་ཚང་མ་ལོག་གི་ལས་འགན་རེད། འཛམ་བུ་གླིང་ཞི་བདེ་ཟེར་ཡག་དེ་ཚང་མ་ལོག་གི་འདོད་ཀྱི་ཡོད་རེད་ལ། ད་དེ་ང་རང་ཚོ་ལག་ལེན་ངོ་མའི་ཐོག་ནས་འཛམ་གླིང་ཞི་བདེ་ཡོང་བ་ཞིག་གི་ད་ཚང་མས་འབད་རྩོལ་བྱེད་དགོས་ཀྱི་ཡོད་རེད། ད་དེ་ལ་ཡ་གལ་ཆེ་དེ་ང་ཚོ་རང་ཕྱོགས་དང་གཞན་ཕྱོགས་ཟེར་ཡ་ང་ཚོ་དང་ཁོ་ཚོ་ཟེར་ཡ་གི་སྐད་ཆ་དེའི་ཐོག་ནས་ཨེ་ནི་འཁྲུག་པ་རྒྱག་ཡ་ད་ཅིག་གོ་མཚོན་སྣ་ཚོགས་ད་བཟོས་ནས་རང་རྒྱལ་གཞན་ཕམ་ཟེར་ཡ་གི་བསམ་བློ། མིག་རྒྱང་ཐུང་ཐུང་གི་བསམ་བློ་དེ་འདྲ་ཅིག་ང་ཚོ་འཛམ་བུ་གླིང་འདིའི་སྒང་ལ་བཏང་བསྡད་ཀྱི་འདུག་ག་ད་ད་ཆ་ང་ཚོ་འཛམ་བུ་གླིང་འདི་གང་ལྟར་མི་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་ཡིན་པ་དང་ང་ཚོ་ཚང་མ་ལོ་དཔེ་མཉམ་ཟ་མཉམ་འཐུང་བྱས་ནས་འཛམ་བུ་གླིང་འདིའི་སྒང་ལ་འཚོ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ད་གང་ལྟར་ང་རང་ཚོས་ཅིག་གི་རང་ཕྱོགས་ཉུང་ཉུང་ཅིག་གི་རྒྱལ་ཡག་གི་དོན་དག་ལ་གཞན་ཕྱོགས་ལ་ཡག་པོ་གི་འོ་ཅིག་གི་དགྲར་བལྟས་ནས་ཨེ་ནི་ཅིག་གི་གནོད་པ་བྱེད་ཡག་རོ་ད་དེ་ང་ཚོ་མེད་པ་ཅིག་གི་འཛམ་བུ་གླིང་གི་མི་ཡོངས་རྫོགས་ལོ་གཅིག་གྱུར་རེད། ང་ཚོ་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་ཡིན་དུས་ཙང་ནས་ད་དངོས་གནས་ཅིག་འཛམ་བུ་གླིང་ཞི་བདེ་ཟེར་ཡ་དེ་དགོས་ཡག་རེད་ཤག་འཛམ་བུ་གླིང་ཞི་བདེ་ཟེར་ཡ་དེ་ཅིག་གི་མི་འཇིག་རྟེན་བཀོད་པ་པོའི་དཀོན་མཆོག་བསམ་བློ་བཏང་བ་ཡིན་ནའི་རེད། འཇིག་རྟེན་བཀོད་པ་པོའི་དཀོན་མཆོག་བསམ་བློ་མ་བཏང་ནའི་གང་ལྟར་མི་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་བ། བྱས་ཙང་ང་རང་ཚོ་ཆོས་དད་ཡོད་ནའི་རེད་མེད་ནའི་རེད། ང་རང་ཚོ་ཚང་མ་ལོ་ཅིག་འཛམ་གླིང་ཞི་བདེ་འདོད་པ་དེ་ཀུན་ལ་གཅིག་གྱུར་རེད་འདུག་ག་ཆོས་མེད་མཁན་ཚོ་ཡིན་ནའི་འཛམ་བུ་གླིང་ཞི་བདེ་དགོས་ཡག་ལ་ཚང་མས་འདོད་པ་གཅིག་གྱུར་རེད་བ། ད་དེ་འདྲ་ཡིན་དུས་ཨེ་ནི་གང་རང་ཚོ་ཚང་མ་ལོག་གི་ཞི་བདེ་ཟེར་ཡ་དེ་ཨེ་ནི་མཐར་ཐུག་དེ་སེམས་ཀྱི་བྱམས་བརྩེ་ཡོད་ན་ཞི་བདེ་ཡོང་གི་རེད། སེམས་ལ་ཅིག་གི་ཆགས་སྡང་གི་གཞན་དབང་ལ་བཏང་པ་ཡིན་ན་ཞི་བདེ་ཡོང་གི་མ་རེད། ས་དེ་འདྲ་ཡིན་དུས་བྱམས་བརྩེ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཀུན་ལ་བརྩེ་བ་ཅིག་གི་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་ཁ་ཤས་ཡོད་བསྡད་པ་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་རེད། དེ་འདྲ་ཡིན་དུས་ང་ཚོ་ཚང་མ་ལོ་འཛམ་བུ་གླིང་འདི་སྒང་ལ་མཉམ་དུ་ལ་བསྡད་དགོས་ཀྱི་ཡོད་རེད། ང་དང་ཁྱོད་ཟེར་ཡ་མི་འདུག་ཀུན་ལ་ཡ་ད་ཕན་སེམས་ཡག་པོ་ཞིག་སྐྱེས་བྱས་བྱེད་ཀྱི་ཡིན་ན་ཨེ་ནི་དངོས་གནས་འཛམ་གླིང་ཞི་བདེ་ཟེར་ཡ་དེ་ཡོང་ཐུབ་ཡ་རེད། ང་ཚོ་དང་ཁོ་ཚོ་ཟེར་ཡག་གི་དབྱེ་བ་དེ་ཕྱེ་ནས་ ཨེ་ནི་རང་རྒྱལ་གཞན་ཕམ་ཟེར་སྒང་ལ་ཕྱིན་པ་ཡིན་ན་ཞི་བདེ་ཡོང་ཐུབ་ཡ་ཡོད་མ་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་མི་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་ཡིན་དུས་ཙང་ནས་ང་ཚོ་ཚང་མ་ལོག་གི་ཐུན་མོང་གི་ལས་འགན་འདི་དངོས་གནས་ཅིག་འཛམ་བུ་གླིང་ཞི་བདེ་ངོ་མ་ཅིག་ཡོང་ཐུབ་ཡག་ཅིག་གི། ད་མི་སྐྱེས་པའི་ཁ་ཐུག་ལ་ཡ་གོ་མཚོན་ལབ་ཀ་མི་འདུག་ག། སྐྱེས་པའི་ཁ་ཐུག་ལ་ཨ་མས་འོ་མ་སྤྲད་བྱས་བྱམས་བརྩེས་བསྐྱངས་བཞག་པ་ཅིག་ཆགས་བསྡད་ཡོད་རེད་བ། ང་ཚོ་མི་ཚང་མ་ལ་ད་ག་རེད་བ། བྱས་ཙང་འོ་དེ་དུས་ཀྱི་ད་ང་ཚོ་མྱོང་བ་རུ་དེ་རང་བསམ་བློ་བཏང་ནས་གཅིག་གིས་གཅིག་གི་བརྩེ་བ་དེ་འདུག་བསྡད་ཐུབ་པ་བྱུང་ན་དེ་ཡག་པོ་འདུག། དེ་ནས་ག་ལེ་ལ་ཡ་ང་ཚོ་ཤེས་ཡོན་གྱི་སྡེ་ཚན་ནང་སླེབས་ཡོང་དུས་ཙང་ནས་ཨེ་ནི་རང་རྒྱལ་གཞན་ཕམ་གྱི་སྐད་ཆ་དེ་བཤད་ཡོང་གི་ཡོད་རེད། ཨེ་ནི་དེ་དང་འབྲེལ་ནས་གོ་མཚོན་སྣ་ཚོགས་བཟོ་ཡག་དེ་དེ་ཡོང་གི་འདུག་ག། བྱས་ཙང་ང་རང་ཚོ་མི་ལྷན་སྐྱེས་ལ་ཨེ་ནི་རང་བཞིན་གྱིས་གཅིག་གིས་གཅིག་གི་བརྩེ་བ་ཡོད་བསྡད་པ་ཅིག་དང་མི་གཅིག་གྱུར་གྱི་འདུ་ཤེས་ཡོད་བསྡད་པ་དེ་འདྲ་ཅིག་ད་ཆགས་བསྡད་དུས་ཙང་ནས་ད་ང་ཚོ་འདི་དུས་ཚོད་དེ་ད་ང་ཚོ་ཚང་མ་ལོ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་གཅིག་གིས་གཅིག་གི་བརྩེ་བ་བྱས། ང་ཚོ་དང་ཁོ་ཚོ་ཟེར་སྐད་ཆ་དེ་མ་དགོས་བྱས། འཛམ་བུ་གླིང་འདི་གི་མི་དུང་ཕྱུར་700་བྱེད་ཐུབ་པ་ཚང་མ་ལོ་ང་ཚོ་མི་གཅིག་པ་རེད། སྐྱེས་པའི་ཁ་ཐུག་ལ་ཡ་ཨ་མའི་བྱམས་བརྩེས་བསྐྱངས་བཞག་པ་གཅིག་གྱུར་རེད། ད་ཤི་ཁ་ལྷ་མོ་ལ་བྱམས་བརྩེའི་བློ་ཡོད་བསྡད་པ་གཅིག་དང་སོ་སོའི་ཉེ་འཁོར་ལ་ཡ་བྱམས་བརྩེའི་བློ་ཡོད་བསྡད་མཁན་ཚོས་འདུག་སྐོར་བསྡད་པ་ཅིག་གིས་དེ་འདྲའི་ཅིག་གིས་ད་ང་ཚོ་འཛམ་བུ་གླིང་འདི་བཟོ་དགོས་ཀྱི་ཡོད་རེད། ད་ཅིག་དངོས་གནས་དྲང་གནས་མིས་མི་གསོད་རེས་གཏོང་ཡ་ཟེར་མཁན་དེ་ད་དཔེ་མ་སྲིད་པའི་ཐབས་སྐྱོ་པོ་རེད། བྱས་ཙང་ད་ང་རང་ཚོ་ཚང་མ་ལོ་མི་གཅིག་གྱུར་ཡིན་དུས་ཙང་ནས་ཚང་མ་ལོ་གི་ད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར། སྐྱེས་པའི་ཁ་ཐུག་ལ་མ་ཡི་བྱམས་བརྩེས་བསྐྱངས་བཞག་པ་གཅིག་གྱུར། ད་ཤི་དུས་ཙང་ནས་ཞེས་དངོས་གནས་དྲང་གནས་ཀྱི་བྱམས་བརྩེ་ལྡན་པའི་ཨ་ནི་གྲོགས་པོ་ཚོས་འདུག་མཐའ་བསྐོར་ནས་ཡོད་བསྡད་པ་དེའི་ངང་ལ་སོ་སོ་པའི་ཞི་བདེ་ལྷོད་ལྷོད་ཅིག་གི་ཐོག་ནས་གྲོངས་ཡག་ཡོད་བསྡད་པ་ཅིག་གིས། སྐྱེས་པའི་ཁ་ཐུག་ལ་མས་ཨེ་ནི་བརྩེ་བས་བསྐྱངས་བྱས་རེད། ཨེ་ནི་ག་ལེ་ག་ལེ་ལ་ང་ཚོ་མི་ཚེ་འདིའི་ནང་ལོགས་ལ་ང་ཚོ་དང་ཁོང་ཚོ་ཟེར་ཡག་ཅིག་བྱས་བྱས་ཨེ་ནི་གཅིག་གིས་གཅིག་གིས་ཨེ་ནི་མ་དགའ་བྱེད་ཡག་དང་ཨེ་ནི། དེ་དང་འབྲེལ་ནས་ང་ཚོ་གོ་མཚོན་མང་པོ་ཅིག་འཛམ་བུ་གླིང་འདི་སྒང་ལ་བཟོས་བྱས་འགྲོ་གི་ཡོད་རེད། ད་འདི་ཡི་དེ་ང་ཚོ་འདས་པའི་ལོ་རྒྱུས་རེད། ད་འདི་འདྲ་མ་འོངས་པ་ང་ཚོ་འཛམ་བུ་གླིང་འདི་དངོས་གནས་བརྩེ་བ་དང་ལྡན་པ་ཅིག་གི་ད་དེ་འདྲའི་ཅིག་ཡོང་ཡག་ལ། ཆོས་ཡོད་མེད་སྐད་ཆ་མ་རེད། ང་ཚོ་མི་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་ཡིན་དུས་ཙང་ནས་ཨེ་ནི་ཚང་མ་ལོ་ག་ཚོད་ཐུབ་ཐུབ་ཀྱི་སེམས་ཀྱི་ཞི་བདེ་བརྩེ་བ་ཡོང་ཡག་ཅིག་ཀ་རུ་ཎ་ཀ་རུ་ཎ་ཟེར་ཡག་དེ་ང་ཚོ་ཚང་མ་ལོ་གི་སེམས་ལ་བཞག་བྱས། འཛམ་བུ་གླིང་འདི་བྱམས་བརྩེ་ལྡན་པའི་འཛམ་བུ་གླིང་ཅིག་བཟོ་ཐུབ་ན་དངོས་གནས་དྲང་གནས་ཀྱི་ཞི་བདེ་ཡོང་གི་རེད། ཆོས་ཁས་བླངས་སྐད་ཆ་མ་རེད། སྐྱེ་བ་སྔ་ཕྱིའི་སྐད་ཆ་གང་ཡང་ཡོད་མ་རེད། ད་ལྟ་གསོན་པའི་གནས་སྐབས་འདི་ག་ལ་ཡང་སེམས་བཟང་པོ་ཅིག་བྱུང་ན་སོ་སོ་སྐྱིད་པ། རོགས་པ་ཚོ་ཡང་སྐྱིད་པ། ཨེ་ནི། རྒྱལ་ཁབ་ཕན་ཚུན་གྱི་ང་ཚོ་ཁོང་ཚོ་ཟེར་ཡ་དེ་ཕལ་ཆེར་མི་གཅིག་གྱུར་གྱི་འདུ་ཤེས་དེའི་ཐོག་ནས་འདུག་བསམ་བློ་བཏང་པ་ཡིན་ན་དེའི་དེ་ད་དུས་ཚོད་རྙིང་པའི་སྐད་ཆ་རེད། ང་རང་ཚོ་ཚང་མ་ལ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་བྱམས་བརྩེ་ལྡན་པ་ཅིག་གི་འཛམ་བུ་གླིང་འདི་ཡོང་ཡ་ཚང་མས་སྨོན་ལམ་རྒྱབ་པ་གཅིག་པོ་མ་ཡིན་པ་ལག་ལེན་གྱི་ཐོག་ནས་བྱམས་བརྩེ་ལྡན་པའི་འཛམ་བུ་གླིང་ཅིག་བཟོ་ཡ་དེ་ང་ཚོ་ཚང་མའི་ལས་འགན་རེད་ཤག་ཆོས་ཡོད་ནའི་རེད་མེད་ནའི་རེད། སྐྱེ་བ་སྔ་ཕྱི་བཤད་ནའི་རེད་མ་བཤད་ནའི་རེད། གང་ལྟར་ང་ཚོ་གསོན་པའི་རིང་དེ་ལ་ཡ་མི་དང་མིའི་བརྩེ་བ། འཛམ་བུ་གླིང་འདི་སྒང་གི་མི་ཚང་མ་གཅིག་གྱུར་ཡིན་པའི་འདུ་ཤེས་ཀྱི་ཐོག་ནས་ང་ཚོ་གཅིག་གིས་གཅིག་ལ་ཡ་རོགས་བྱས། གཅིག་གིས་གཅིག་ལ་བློ་བཟང་པོ་ཅིག་བསྟན་ནས། ད་དེ་འདྲ་བྱུང་ཡ་ང་ཚོ་ཚང་མས་བྱེད་ཡ་རེད།